ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་ཚ་བོ་ཚ་མོ་ཀུན་ཚང་མ་འཇུ་ལེ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ནས་གོང་དུ་ངས་ཆོས་ཀྱི་རྩ་བ་བོ་དེ་ནས་དད་པ་དང་མོས་གུས་ཡིན་ཚུལ་ཟེར་ནས་བཤད་དུ་ཡོད། དེ་ནས་ང་ཏང་ཆོས་ཡང་དག་པ་ཞིག་སྒྲུབ་ཡིན་བསམ་ན། དེ་ནས་ང་ཏང་ད་གཙོ་བོ་བླ་མ་བོ་དེ་ནས་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱོན་གྱིས་མ་གོས་པ་ཅོ་དགོས་ཤེས་པོ་གལ་ཆེན་མོ་ཅིག་ཡིན་ཚུལ། དེ་ནས་བླ་མ་ལ་དད་པ་ཟེར་མཁན་བོ་དེ་ནས་ང་ཏང་སྐྱོན་གྱིས་མ་གོས་པ་ཞིག་དགོས་གོ་ཡི། དེ་ང་ཏང་སྐྱོན་གྱིས་མ་གོས་པ་ཞིག་ཡ་ལེ། སྐྱོན་གྱིས་མ་གོས་པ་ཞིག་དགོས་ཡིས་པ་ཟེར་མིན་ན་ང་ཏང་གཅིག་ནས་གཅིག་ག་བོ་རོ་ས་དེ་ཡོད་ན། དེ་ནས་ཁོང་ཡི་དེ་ནས་ཨེག་ཛམ་པལ་བོར་ན་ང་ཏང་འཇིག་རྟེན་ནས་ལས་ཤིག་ཅོ་མཉམ་པོ། མི་གཅིག་མི་ཆེན་མོ་ཞིག་གིས་ང་ཏང་ཡ་ཏོ་ཅོ་གཅིག་ནས་གཅིག་མཛའ་བོ་སོང་། དེ་ནས་གཅིག་ནས་གཅིག་བོ་རོ་ས་རྒྱ་ལ་ཡིས་པ་རྒྱ་ལ་སོང་པ། དེ་ནས་འབུམ་འབུམ་ཀ་རོར་ཀ་རོར་ང་ཏང་མ་ནས་ཡིས་པ་ཅོ་དེ་བཏང་གོ་ཆོད་དོ་ལེ། འོ་དེ་གཙོ་བོའི་ཁ་ང་ཏང་བླ་མ་དད་པ་རྒྱ་ལ་བླ་མ་སངས་རྒྱས་དངོས་ཡིན་བསམ་པའི་གི་ཡིད་ཆེས་སྐྱོན་གྱིས་མ་གོས་པ་ཞིག་ཡོད་ན། དེ་ནས་ང་ཏང་སེམས་ཞི་བདེ་ཡོང་ཆས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་ལ་བཞུགས་ཟེར་མཁན་ཚོ། གདན་ལ་བཞུགས་ཟེར་མཁན་ལ་བླ་མ་བཞུགས་ཏེ་ཡོད་བསམ་གྱི་མོས་པ་བོ་རང་གི་སེམས་མོས་འཛུགས་ཡ་ལེ། དེ་ནས་བླ་མ་བ་དེ་ནས་ང་ཏང་ངའི་རྩ་བའི་བླ་མ་བོ་སངས་རྒྱས་དངོས་ཡིན་བསམ་པའི་བསམ་མཁན་དོ་རང་གི་སེམས་མོས་འཛུགས། དེ་ཟུག་ཅིག་ཡིན་ན་མཉམ་པོ། དེ་ནི་ང་ཏང་སེམས་དེ་རྣམ་པར་དག་པ་སྐྱོན་གྱིས་མ་གོས་པ་བླ་མའི་བླ་མ་སྐྱོན་གྱི་ཡོན་ཏན་པོ་མ་མཐོང་ཡང་དག་པའི་གི་ལྟ་བ་ཡང་དག་པའི་གི་སྒོམ་པའི་གི་སྤྱོད་པ་སྤངས་རྟོགས་ཀྱི་ཡོན་ཏན་རྒྱུད་ལ་སྐྱེས་པའི་སྐྱེས་བུ་བདག་ཉིད་ཆེན་པོ་ཡིན་བསམ་པའི་ཡིད་ཆེས་སྐྱོན་གྱིས་མ་གོས་པ་ཞིག་ཡོད་ན། དེ་ནི་རང་གི་སེམས་ལ་བྱིན་རླབས་འཇུག་ཅེས་ལ་རྟེན་འབྲེལ་གྲོགས་ལ་བཟང་ག་ཡ་ལེ། འོ་དེ་ཟུག་ཅིག་ཡིན་ན་མཉམ་པོ་དེ་ནི་ང་ཏང་ཕྱག་རྒྱ་ཆེན་པོ་རྟོགས་པ་ལ་དད་པ་མོས་གུས་ཁོ་ན་ཡིན་ཟེར་གསུངས་སོ་ཡོད་ཀ། དེ་ཟུག་ཡིན་ན་མཉམ་པོ་ང་ཏང་ཆོས་ཀྱི་རྩ་བ་དད་པ་ཡིན་ཟུག་ཡ་ལེ། ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་ད་སྟོང་ཉིད་བྱམས་སྙིང་རྗེ་བྱང་ཆུབ་སེམས་ཅི་ཞིག་རྟོགས་དགོས་ཡོད་ན་རྟོགས་ཡིན་ས་ད་རྟོགས་ཟེར་ན་རང་ཉུང་བ་སེམས་འཆར་ཟེར་འདོད་ཚུལ་ཡ་ལེ། ང་ཏང་ཡོན་ཏན་པོ་སྦྱངས་ན་མི་མང་པོ་ཡོན་ཏན་མཁས་པ་ཆགས་ན་མི་མང་པོ་ཞིག་ག་ལ་ཊི་ཆར་བཅོས་ཏེ་སློབ་སྦྱོང་ལམ་སྟོན་བཅོ་དགོས་ཆོག་ག་ཨེག་ཛམ་པལ་ལེན་ན། འོ་དེ་ཚོ་ཡི་ཁ་དེ་ནས་ང་ཏང་སྒོམ་བརྒྱབ་སྟེ་ང་ཏང་སྒོམ་བརྒྱབ་ཟིན་མིག་བཙུམ་སེ་རྡོག་རྡོག་ཟེར་ན་སྟོན་རྒྱུ་ཅང་མེད་ཀ་ཡ་ལེ། ཡིན་ཀྱང་ང་ཏང་དད་པ་མོས་གུས་སྐྱོན་གྱིས་མ་གོས་པ་ཆ་ཡ་དད་པ་བོ་སྐྱོན་གྱིས་མ་གོས་པ་ཞིག་ཡོད་ཡ་མཉམ་པོ་འདི་ཡི་ཀ་ནི་ཤེས་པའི་ཁ་དེ་ནས་ང་ཚོ་གཉིས་འཛིན་གྱི་བློ་དང་ཕར་བྲལ་ནས་བདག་འཛིན་མེད་མཁན་བདག་མེད་པ་བྱང་ཆུབ་ཀྱི་སེམས་རྟོགས་ཅེས་ལ་རྟོགས་ཤིག་པའི་ཅེས་ཉུང་བ་སེམས་འཆར་ཡིན་ཚུལ་རང་ང་དཔེར་ན་ཨེག་ཛམ་པལ་བོར་ན་ཨེག་ཛམ་པལ་ཅིག་བོར་ན་ཇ་མངར་མོ་འཐུང་ན་མངར་མོ་མ་ནི་ཞིམ་པོ་རག་ཟེར་ནས་ང་ཏང་ཚོར་བ་ཞིག་མེད་ན་རང་རང་དེ་ཟུག་ཅིག་དེ་ནས་ཉམས་མྱོང་ཅིག་ཡོང་འགྲོ་ཡ་ལེ། ང་རང་ཡོང་མེད་རག་ཡ་ཡིན་ནའི་དེ་ཟུག་དང་ཤེས་ར་དེ་ཡ་ལེ་ཉམས་མྱོང་ཟེར་མཁན་དེ་ཟུག་བྱས་ཡོང་ག་ཡ་ལེ། དེ་ཟུག་ཅིག་མ་ཡོང་གི་བར་དུ་དེ་ནི་ང་ཏང་མ་ནི་ད་ཅིག་ཉིན་མཚན་དམ་པའི་ཆོས་བརྩོན་འགྲུས་བཅོས་ཏེ་འགྲོ་དགོས་ཤེས། དམ་པའི་ཆོས་བརྩོན་འགྲུས་བཅོས་ཏེ་འགྲོ་ལ་ད་ངས་འཇུག་པ་དེ་ནི་རབ་དང་རིམ་པའི་སྒོ་ནས་མ་དེ་མདོར་བསྡུས་མདོར་བསྡུས་ངས་ཤེས་ས་མེད་ར་ཡ་ལེ། ད་མཁས་པའི་བདག་ཉིད་ཚང་མ་རྒྱུགས་སྤྲོད་ཟུང་འབྲེལ་དང་བླ་མ་དང་མཁས་པའི་བདག་ཉིད་ཚང་མ་རྒྱུགས་སྤྲོད་ཟུང་འབྲེལ་དང་ང་དང་ང་ཚོ་ཡོན་ཏན་མེད་མཁན་ཁ་ཅིག་ཁ་ཅིག་ཚིག་རེ་རེ་ཕན་ཐོགས་ན་ཆོས་སྦྱིན་བདག་ཡིན་ཟུག་བསམ་པའི་རྒྱུ་རྐྱེན་ལ་བརྟེན་ཏེ་དེ་ཚོ་ཞུ་ཡོད་ཡ་ལེ། དེ་ཟུག་ཅིག་ཡིན་ན་མཉམ་པོ་ང་ཏང་དད་པ་བོ་དེ་ནས་རྒྱ་ལ་ཡོད་ཡ་མཉམ་པོ་དེ་ནས་ང་ཏང་གོང་དུ་ཞུ་བ་ནང་བཞིན་གྱི་བླ་མ་བོ་དེ་ནས་ཅིག་བླ་མ་བོ་དེ་སངས་རྒྱས་དངོས་ཡིན་བསམ་པའི་དེ་ང་ཏང་སེམས་ནས་དེ་ནས་ཡིད་ཆེས་སྐྱོན་གྱིས་མ་གོས་པ་ཟེར་ཡ་མཉམ་པོ་དོགས་པ་མེད་མཁན་ཐེ་ཚོམ་མེད་མཁན་ཅིག་དགོས་དགོས་ཟེར་དེ་ཟུག་ཡ་ལེ། འོ་དེ་ཟུག་ཅིག་ཡོད་ན་དེ་ནས་ང་ཏང་ཆོས་ཅིག་བཅོས་ན། དེ་ནས་ང་ཏང་ཡི་རྒྱུད་འདི་ལ་དེ་ནས་འབྲས་བུ་ཕུན་སུམ་ཚོགས་པ་བྱུང་ཅེས། དེ་ཟུག་ཡོང་ག་ཡ་ལེ། དེ་ནས་དད་པ་བ་མ་ནི་མཚམས་མཚམས་བླ་མ་སངས་རྒྱས་དངོས་ཡིན་སྡུག་པོ་ཅིག་ཐོན་ནག་ཅིག་ཐོན་བླ་མ་སངས་རྒྱས་དངོས་ཡིན་ཟུག་བསམ་སྟེ་མོས་པ་བཅོ་ཅེས། དེ་ནས་ཡང་ཅིག་སྡུག་བསྔལ་ཅིག་མ་ཐོན་ཡི་སྐབས་སུ་དཀོན་མཆོག་གསུམ་མི་དྲན་ཅེས། འོ་དེ་ཡིན་ན་ང་ཏང་ཅི་ཡིན་ཟུག་ཟེར་ན་དེ་ནས་ང་ཏང་དད་པ་ཡང་དག་པ་སྐྱོན་གྱིས་མ་གོས་པ་མེད་པའི་རྟགས་ཡིན་ཟུག་ཡ། སྐྱོན་གྱིས་མ་གོས་པ་མེད་པའི་རྟགས་ཡིན་ཟུག་སྐྱོན་གྱིས་མ་གོས་པ་ཟེར་ཡ་མཉམ་པོ་བློ་ཐེ་ཚོམ་མེད་པ་ཉིན་མཚན་ཉིན་མཚན་གང་ཅི་ཞིག་ལ་ཞུ་ན་དཀོན་མཆོག་གསུམ་དེ་རང་སེམས་རང་གི་རྩ་བའི་བླ་མ་སངས་རྒྱས་དངོས་ཡིན་བསམ་པའི་གི་ཡིད་ཆེས་བོ་དེ་ནས་ང་ཏང་མ་ནས་ཨེག་ཛམ་པལ་མ་ནས་རྒྱུན་མ་ཆད་པ་ཞིག་ཡོང་ཐུབ་པ་དེ་ཟུག་ཅིག་ཡོང་ཐུབ་ན་དེ་ནས་ང་ཏང་ཉམས་ལེན་ཅི་ཞིག་བཅོས་ན་ད་ང་ཏང་སྐྱབས་འགྲོ་རྡོར་སེམས་མཎྜལ་བླ་མའི་རྣལ་འབྱོར་ཅི་ཞིག་བསྒྲུབ་ན་ད་བསྐྱེད་རིམ་རྫོགས་རིམ་ཟེར་ན་ད་བསྐྱེད་རྫོགས་ཅི་ཞིག་ད་ང་ཏང་བཛྲ་གུ་རུ་ཨ་མི་དེ་ཝར་ཞེས་མ་ཎི་ཅི་ཞིག་བགྲང་བའི་སྐབས་སུ་དེ་ནི་ང་ཏང་དད་པ་སྐྱོན་གྱིས་མ་གོས་སྒོ་ནས་ལག་ལེན་བསྟར་བའི་སྐབས་སུ་རང་གི་སེམས་ལ་བྱིན་རླབས་འཇུག་བྱ། བྱིན་རླབས་ཞེས་པའི་བྱིན་རླབས་དེ་ང་ཏང་བླ་མ་ཞིག་གིས་བུམ་པའི་ནང་ཆུ་བཏང་སྟེ་ཅིག་འཐུང་བྱ་ཟེར་བྱིན་རླབས་ཟེར་ར་མིན་ནོ། བྱིན་རླབས་ཟེར་མཁན་པོ་དེ་ཟུག་ཅེས་བཤད་དེ་མང་གི་ལ། བྱིན་རླབས་པོ་ག་ཟུག་ཅིག་ཡིན་ཟུག་ཟེར་ན་སྡིག་སྤོང་དགེ་བ་སྤང་བྱ་བྱིན་རླབས། སྡིག་པ་སྤང་དགེ་བ་སྒྲུབ་གསུངས། སྡིག་སྤོང་དགེ་བ་སྒྲུབ་བྱ་ཟིན་ཚུགས་ཡ་ལེ། ད་སྡིག་པ་སྤང་བྱ་དགེ་བ་སྒྲུབ་བྱ། བླ་མའི་བཀའ་བཞིན་དུ་བསྒྲུབས་ཏེ་སྐྱོན་གྱིས་མ་གོས་པ། སྐྱོན་གྱིས་མ་གོས་པ་བླ་མའི་བཀའ་བཞིན་དུ་བསྒྲུབ། བཀའ་བོ་ཅི་འདུག་སྒྲུབ་དགོས་ཟེར་ན་བླ་མའི་གསུང་ནས་དེ་ནས་སྡིག་པ་སྤོང་དགེ་བ་སྒྲུབ་ཟེར་མཉམ་པོ་དེ་ནས་ང་དང་གི་སེམས་པོ་དེ་ནས་ང་དང་གི་ཅིག་ལུས་ཀྱི་སྒོ་ནས་སྲོག་གཅོད་པ་མ་བྱིན་མི་གཙང་བ་སྤྱོད་པ་ལ་སོགས་སྤང་བྱ་ཙམ། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་སྤང་བྱ་དང་། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་གི་བྱ་བ་ཡོངས་སུ་མི་དགེ་བཅུ་ཡོངས་རྫོགས་པ་ཐམས་ཅད་སྤངས་ཏེ། ལུས་ངག་ཡིད་གསུམ་རྣམ་པར་དག་པ་བཅོ་བྱ། ད་ལུས་ཀྱི་སྒོ་ནས་སྲོག་གཅོད་བྱ་སྤངས་ནས་སྲོག་སྐྱོབ་བཅོ་བྱ་ལ་སོགས་པ་ད་དེ་ཚོ་མ་ནས་མདོར་བསྡུས་ཚུལ་ཞུས་ཏེ་མང་པོའི་མཇུག་ག་དེ་ཡོང་བ་འགྲོ། ད་རབ་དང་རིམ་པའི་སྒོ་ནས་དེ་ང་དང་ལུས་ཀྱི་སྒོ་ནས་བསད་པའི་དུས་ན་སྲོག་གཅོད་སྤངས་ནས་སྲོག་སྐྱོབ་བཅོ་བྱ། སེམས་ཅན་ལ་སྲོག་སྐྱོབ་སྲོག་སྐྱབས་བྱ། སེམས་ཅན་སྦྱིན་པ་བཏང་བྱ། མ་བྱིན་པ་ལེན་པ་ཟེར་ནས་རྐུན་མ་རྒྱབ་བྱ་ཐམས་ཅད་མ་སྤངས་ཏེ། བདེན་པར་དྲང་པོ་བཅོ་བྱ། དྲང་པོ་བཅོས་ཏེ་སྒྲུབ་བྱ། དེ་ནས་མི་གཙང་བ་སྤྱོད་པ་ཟེར་ནས་མི་གཙང་བ་སྤྱོད་པ་སྤངས་ཏེ་ཚུལ་ཁྲིམས་སྲུང་བྱ། མི་གཙང་བ་སྤྱོད་པ་སྤངས་ཞེས་པའི་སྐད་འཇིག་རྟེན་མི་ནག་པ་ཙོགས་ཤིག་ཡིན་ན་རང་གི་གྲོགས་ཞི་མི་དང་མཉམ་པོ་མ་གཏོགས་གཞན་གྱི་བུ་མོ་ལ་མི་གཙང་བ་སྤྱོད་པ་ཞིག་ཡིན་ན་དེ་ནས་ང་དང་དེ་ནས་ཅིག་ལ་དགེ་བ་བཅུ་ཡི་སྒོ་ནས་དེ་ནས་ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ་མི་ཚངས་པ་སྤྱོད་པ། མི་ཚངས་པ་སྤྱོད་ཟེར་ཉན་པ་ང་དང་གྲོགས་ཞི་མི་དང་མཉམ་པོ་མ་གཏོགས་ད་འཇིག་རྟེན་མི་ནག་པ་ཙོགས་བྱས་ན་གྲོགས་ཞི་མི་དང་མཉམ་པོ་མ་གཏོགས་གཞན་སྤྱོད་མ་ཆོག་ཅེས། གཞན་ལ་སྤྱོད་པ་ཞིག་ཡིན་ན་དེ་ནི་ང་དང་དེ་ཉེས་པ་ཕོག་ག་ཡ་ལ། ང་དང་དགེ་བསྙེན་སྡོམ་པ་དང་འགལ་ཆགས་འགྲོ་ཡ་ལེ། དེ་ངས་ཤེས་ས་མེད། དགེ་བསྙེན་སྡོམ་པ་དང་འགལ་ཆགས་མེད་དུ་ཅིག་བསམ་པ་རག་ཡ་ལེ། ད་མ་ཤེས་གོ་དོགས་པ་ཡང་ཁོ་དོགས་པ་ཐེ་ཚོམ་མི་ཟེར་ཡ། ཡོ་ག་ཆེན་རྒྱབ་སྟེ་བྲིས་ན་ཤེས་ཙང་ཤེས་ས་མི་ཚུགས་ཟེར་ནས་བླ་མ་དང་མཁས་པའི་བདག་ཉིད་ཆ་ཚང་མ་ནས་མ་ཡོ་ག་ཕྱག་བྲིས་བྲིས་ཏེ་ཁྱོད་རང་ཤེས་ས་མི་འདུག་ཟེར་ནས་མ་ཞུས་ནའང་འགྲིག་ཟེར་ཡ་ལེ། དེ་ང་རང་ཡང་གོང་སྤེལ་དུ་ཡང་རྒྱ་ལ་ཡོང་ཆེས་པའི་ཐབས་དང་ཟུང་འབྲེལ་བྱེད་ཐུབ་ཐུབ་ཀག་ཡ་ལེ། འོ་དེ་ཚོ་གི་ན་མཉམ་པོ་དེ་ནས་ང་དང་ད་ངས་འདིར་ལུས་ཀྱི་སྒོ་ནས་འདི་གམ་ཅིག་གི་བཤད་རེ་ཉ་ལེ། ད་མང་པོ་ཅིག་དེ་ནས་ངས་ཡང་ལྟེམ་མང་པོ་ཅིག་ལངས་ཅིག་ཡ་ལེ། དེ་ལུས་ཀྱི་སྒོ་ནས་སྲོག་གཅོད་པ་མ་བྱིན་མི་ཚངས་སྤྱོད་པ་སྤངས་ཏེ་ལུས་རྣམ་པར་དག་པ་བཅོ་བྱ། ནས་ང་དང་ངག་རྣམ་པར་དག་པ་བཅོ་བྱ། ཡིད་རྣམ་པར་དག་པ་བཅོ་བྱ། འདི་འདི་ཞིག་ནི་ལམ་མི་ཁ་འགྲུལ་སྒོ་ཆོད་ན། དེ་ནས་བླ་མའི་བྱིན་རླབས་སེམས་ལ་འཆར་བར་ཤོག་ཟེར། བྱིན་རླབས་པོ་ཟེར་མཁན་པོ་དེ་ནི་ང་དང་ལུས་ངག་ཡིད་གསུམ་མི་དགེ་བའི་བྱ་བ་ལ་མ་འཇུག་མཁན་ཅིག་བཅོ་ཐུབ་ན་ད་བླ་མའི་བྱིན་རླབས་འདི་ཡིན་ཚུགས་ཡ་ལེ། སངས་རྒྱས་ཤཱཀྱ་ཐུབ་པའི་གིས་ངས་ཁྱོད་ལ་ཐར་པའི་ཐབས་སྟོན། ཐར་པ་རང་གིས་རང་ལ་ཤེས་པར་བྱ་ཟེར། ངས་ཁྱེད་རྣམ་པ་ཐར་པའི་ལམ་སྟོན་ཏེ། ད་ངས་ཚིག་ནོར་སྲིད་པ་འཛུགས་ཡ་ལེ། དཔེ་ཆ་མེད་དེ་ནས་པ་ད་འདི་སྔན་མ་ནས་ཚིག་དག་པ་ཡིན་ཟེར་བའི་གི་ང་རང་ཡིན་མེད་རག་ད་དག་ས་ཡར་མ་མུང་པིག་ད་ཁ་ནས་མ་འདོན་པ་དུ་ཆ་རེ། ངས་ཁྱེད་རྣམ་པ་ཐར་པའི་ལམ་སྟོན་དུ་ཡོད། ཐར་པའི་ལམ་པོ་བདག་ཉིད་རང་གིས་འབད་དང་བརྩོན་ཅིང་ཆོས་སུ་འགྲུལ་དགོས་པ་ག་དེ་ཚོ་གི་ནས་མཉམ་པོ་ཨེག་ཛམ་པལ་དཔེ་བོར་ན་ང་དང་འཇིག་རྟེན་ནས་རྒྱུ་དཔལ་འབྱོར་ཅིག་ཕྱུག་པོ་བཅོས་ནས་བསམ་ན་རང་ཡང་མ་མེ་ནེཇ་བཅོས་ཏེ་ཉིན་མཚན་བར་གི་ལས་བཅོས་ཏེ་ཀ་མེད་བཅོས་མེད་འདི་ཚོ་ཡི་ཀ་དེ་ན་ནང་སེམས་བདེ་སྐྱིད་ནང་སེམས་ཁམས་རིག་པ་ཕུན་སུམ་ཚོགས་པ་ཡོང་ཆ་ཟེར་ཕི་ཡ་བླ་མའི་བཀའ་བཞིན་དུ་བསྒྲུབས་ཏེ་བླ་མའི་གསུང་དང་དེ་ནས་མ་འགལ་བ་ཞིག་ལག་ལེན་བསྟར་དགོས་ཆོད་ན་དེ་ན་ང་དང་སེམས་པོ་དེ་ནས་ཅིག་གི་ཁོ་རང་གཉིས་འཛིན་གྱི་བློ་དང་བྲལ་ནས་ཆོས་སྐུ་སྟོང་པ་ཉིད་ཀྱི་རང་བབས་ཀྱི་ཞི་བབས་དེ་སླེབས་ཐུབ་ག་ཡ་ལེ། འདི་སླེབས་ཆ་སྤེ་ཕེ་རྩ་བ་དེ་དེ་ནི་དད་པ་ཁོ་རང་། དད་པ་ཙམ་དད་པ་གཅིག་པུ་ཡང་ང་དང་འགྲིག་རྒྱུ་མེད་ཀ་འདི་ཁ་དེ་ནི་བླ་མའི་བཀའ་འོ་དེ་ནི་བླ་མའི་བཀའ་དེ་མ་དེ་ནི་ཡང་དག་པའི་སྒོ་ནས་ལག་ལེན་བསྟར་དགོས་ཤེས་པོ་དེ་ང་དང་འགན་ཁུར་ཅིག་ཡིན་ཚུགས་ཡ་ལེ། དེ་ནས་ང་དང་དེ་ཟུག་ཅིག་བཅོས་ཏེ་ང་དང་ད་ཆོས་ཀྱི་སྤྱོད་སྒོ་ཆོད་ན་དེ་ནས་སེམས་ལ་ཕན་ཐོགས་བྱ་རྒྱུ་རྐྱེན་རྣམ་པར་དག་པ་ཡོང་ག་ཡ་ལེ། དེ་ནས་ང་དང་ཁ་ཅིག་གི་ཆོས་གཅིག་པོ་དད་པ་གཅིག་པོ་བཅོས་ཏེ་སྡོད་ཡ་ཉན་པ་དེ་ནས་ང་དང་ཅི་ཡོད་ཀག་ཟེར་ན་ང་དང་ཨ་མ་རྒན་གོག་ཅིག་ད་ང་ནི་བོད་དུ་ལུག་རྒྱུ་ཞིག་མི་འདུག་ལེ། དེ་ཕྲུ་གུ་བུ་དེ་ནས་རྒྱ་གར་རྡོ་རྗེ་གདན་ལ་ཞག་སྟངས་ཚོང་ང་ཕེབས་ཀག་ཟེར་ནས། ད་ངའི་ལུག་རྒྱུ་བུ་མ་ནས་མགོ་ནས་མཇུག་སོ་རྒྱ་ལེགས་བཤད་ས་མེད་ར་ཡ་ལེ། དེ་ནས་ཁོ་རའི་ཨ་མས་བཤད་པ་ལོ་ང་རྒྱ་གར་རྡོ་རྗེ་གདན་ནས་ནང་རྟེན་ཅིག་ང་ཕྱག་མཆོད་པ་ཕུལ་ཅིག་རྟེན་ཅིག་ཁུར་དུ་ཁྱོང་ངེ་ཟེར་བ་ལོ། དེ་ནས་དེ་ཟེར་ཉན་པོ། དེ་ནས་ཕྲུ་གུ་བུ་དང་པོའང་སོང་དྲན་པ་བྱེད། གཉིས་པའང་སོང་དྲན་པ་བྱེད། ད་གསུམ་པ་ཟེར་ཉན་པོ་ད་ང་རྒྱ་གར་རྡོ་རྗེ་གདན་ནས་ཁྱེད་རེ་མ་ནས་ཕྲུ་གུ་ཁྱོད་རེ་མ་ནས་རྟེན་ཅིག་མ་ཁྱོང་ན་དེ་ནས་ང་ཨ་མ་འདི་ག་ཁ་ཅིག་ཟེར་ད་ཁོ་རང་མི་འགྲིག་ཆ་མེད་ཟིན་དུ་ཟུག་ཅིག་གསུང་ཐོས་ཀ་ད་ཡ་ལེ། ངས་མགོ་ནས་མཇུག་སོ་དེ་རྒྱ་ལེགས་རྣམ་ཐར་པོ་རྒྱ་ལེགས་པ་ཏིག་ཆ་མེད་རག་རྣམ་ཐར་པོ་ཏག་ཏག་སྤེ་འདི་ན་དྲན་པ་བྱེད་དེ་མེད་རག་ཡ་ལེ། དེ་ཟུག་གསུངས་པ། དེ་ནས་གསུང་ཡང་མཉམ་པོ་ཕྲུ་གུ་བུ་ཡར་ལོག་ཡོང་ཡང་མཉམ་པོ་དེ་ནས་རྒྱ་གར་རྡོ་རྗེ་གདན་ནས་ད་རང་ཡུལ་ལ་ཕར་ལོག་ཡོང་ཡང་མཉམ་པོ་དེ་ནས་ལམ་ཁ་ཕེབས་ཅི་ནས་ཨོ་ངའི་ཨ་མས་མ་ནས་རྟེན་ཅིག་ཁྱོང་ཟེར་རག་ཟེར་ཁོ་དྲན་པ་བྱེད་དེ་ངས་ད་ཡ་དྲན་པ་བྱེད་ནས་ཕར་ཚུར་ཕྱོགས་བྱེད་དམ་ཁྱི་སོ་ཅིག་མཐོང་ཡོང་གི་རེད། ཁྱི་ཅིག་སོ་ཅིག་མཐོང་ཡང་ཁྱི་ཅིག་གི་མགོ་ཅིག་མཐོང་ཡོང་དང་དེ་ཁྱི་ཅིག་གི་ཁྱི་སོ་བུ་མ་ བུ་དེ་ནས་འདི་འོ་མ་ནས་རེ་མ་རེ་བྱས་བཏུམ་རྒྱ་ལ་བཅོས་ཏེ་བཏུམ། དེ་ནས་ད་འདི་ཨ་མ་བཏང་པ། ཨ་མ་བཏང་ཡང་མཉམ་པོ་ཨ་མ་ཅི་ཟེར་པ་ཟེར་ན། དེ་ནས་འདི་སངས་རྒྱས་ཀྱི་མཆིལ་མ་ཡིན་ཟེར། སངས་རྒྱས་ཀྱི་སོ་ཡིན་ཟེར་ན། སངས་རྒྱས་ཀྱི་ད་ཞེ་ས་མི་ཞུ་ན་སོ་ཡིན་ཟེར་ནས་མཆིལ་མ་ཡིན་ཟེར། མཆིལ་མ་ཡིན་ཟེར་ཏེ་ཨ་མ་རྒན་གོག་དེ་བཏང་སྟེ། ཨ་མ་རྒན་གོག་པོ་དེ་ནས་མ་ནས་དད་པ་སྐྱོན་གྱིས་མ་གོས་པ་བཅོས་ཏེ་ཕྱག་མཆོད་པ་འབུལ་ཏེ། ད་མ་ནས་སངས་རྒྱས་ཀྱི་མཆིལ་མ་ཡིན་ཟེར་བསམ་ཡིད་ཆེས་སྐྱོན་གྱིས་མ་གོས་པ་ཡོད་ར་མཉམ་པོ། དེ་ནས་ཁྱི་སོ་ཡིན་ན་འོད་ཟེར་འཁྲུངས་ཟེར་ནས། ཁྱི་སོ་འོད་ཟེར་འཁྲུངས་ཟེར། དེ་ཚོ་འཁྲུངས་ཆགས་པའི་རྒྱུ་མཚན་ཅི་ཡིན་ཟུག་ཟེར་ན། ཨ་མ་ཁོ་རང་དེ་ནས་དད་པ་སྐྱོན་གྱིས་མ་གོས་པ་ཟེར་མཁན་ནི་དེ་དྲི་མས་མ་གོས་པ། ཡིད་ཆེས་སྐྱོན་གྱིས་མ་གོས་པ་ཡོད་ར་མཉམ་པོ། དེ་ནས་ཁྱི་སོ་ཡིན་ན་འོད་ཟེར་འཁྲུངས་ཟེར་འདི་ཟུག་ཅིག་ཡོང་ག་ཡ་ལེ། ད་ང་ཏང་སྤྱི་བཏང་གི་ད་ཅི་ཨ་མ་ཁོ་རང་ད་ཅིག་ད་ཅི་བྱང་ཆུབ་ཀྱི་གོ་འཕང་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་མེད་ཅི་ཤེས་ཡ་ལེ། དེ་རྣམ་ཐར་པོ་རྒྱ་ལེགས་མ་ཤེས་པ་ཡ་ལེ། ཐོབ་ཡོད་འགྲོ་ཡ་ལེ། ད་མྱང་འདས་ཀྱི་གོ་འཕང་ཐོབ་ནས་ཅི་ཞིག་མེད་ན་ཁོ་རང་ཚེ་ད་ལྟ་དེ་ཆོས་སྒྲུབ་པའི་གི་ང་ཏང་ཨེག་ཛམ་པལ་བོར་ན་ང་ཏང་ཆོས་སྒྲུབ་མཁན་ཅིག་ནང་པ་སངས་རྒྱས་པ་ཞིག་ཡིན་ཕྱིན་ཆད་ནས་ང་ཏང་ཤི་བའི་མགོ་སྔས་མགོ་སྒང་སླེབས་པའི་སྐབས་སུ་ང་ཏང་སུའང་ཡ་དོ་བཅུག་མཁན་མེད་གང་ཡ་ལེ། གཉེན་དྲུང་ཡ་དོ་བཅུག་གོ་ཆོད་ཀ་མ་མ། ངས་ན་ང་ཏང་བདེ་བའི་རིང་དུ་ཆོས་རྒྱ་ལ་ཞིག་བཅོས་མཉམ་པོ་མཆོད་པ་ཟེར་མཁན་པོ་ག་ཟུག་བཅོས་ཀ་ཟེར་ན། སངས་རྒྱས་ན་བཟའ་གོན་ནས་མཆོད་པ་ཟེར། མགོ་སྔས་མགོ་སྒང་སླེབས་མཉམ་པོ་དགའ་བ་སྤྲོ་བ་རྗེས་སུ་ཡི་རང་བཅོས་ཏེ་འགྲུལ་གོ་ཆོད་ན་ཆོས་བཅོས་པའི་ད་རྟགས་དང་མཚན་མ་འདི་ཡིན་ཟུག་ཡ་ལེ། རྟགས་ས་ཅི་ཞིག་བཅོས་ན་ང་ཏང་ཡིན་པས་ནས་སངས་རྒྱས་ན་བཟའ་གོན་ཏེ་ཅི་ཞིག་བཅོས་མ་ནི་སྐུ་རིམ་བཅོས་ཅི་ཞིག་བཅོས་འདྲ་མི་འདྲ་བཅོས་མི་ཡང་མགོ་སྐོར་ཅེས་པེ་ནི་ཕི་ལ་ལིས་ཀ་ང་ཏང་འདྲ་མིན་སྣ་ཚོགས་བཅོ་ཐུབ་ཀ་ཡ་ལེ། སབ་ཀུཆ་ཀར་སཀ་ཏ་ཧེ། ཡིན་ནའང་རང་གི་མི་ཚེ་རང་གི་ཤ་ཚ་དང་རང་གི་མི་ཚེ་རང་གི་བརྩེ་བ་མེད་ན། ང་ཏང་ཤི་མཉམ་པོ་སུ་ཞིག་སྐྱབས་ཐུབ་ཀ་མ། རང་རང་བདག་ཉིད་བདག་ཉིད་མགོན་བཅོ་ཐུབ་གོ། བདག་ཉིད་བདག་ཉིད་མགོན་བཅོ་གོ་མ་ཆོད་ན་ང་ཏང་ཆོས་སྒྲུབ་སྟེ་ཡང་ནང་པ་སངས་རྒྱས་པ་ཞིག་ཡིན་ཟེར་ཏེ་ཡང་མིང་གཟིགས་པོ་ཅིག་ཁུར་གྱི་ཡོད་ན་ཡང་ནང་པ་སངས་རྒྱས་པ་ནི་གཞན་དོན་གྱི་རྫོགས་སངས་རྒྱས་སྒྲུབ་པའི་མཁྱེན་པ་ཟེར་སེམས་བསྐྱེད་པོ་མ་ནས་ད་གཞན་ཕན་སྒྲུབ་མཁན་ཞིག་ཡིན་ཟུག་ཟེར། དེང་སང་དུས་རབས་པ་དེ་ནས་ད་ག་ཟུག་ཅིག་སྤྱི་ཚོགས་པོ་ག་ཟུག་ཅིག་སོང་ཟེར་འདུག་རང་རང་བརྟག་དཔྱད་བཅོ་ཡང་ཡོད། ང་ཏང་རང་རང་གི་མ་རང་གི་མི་ཚེ་ཤ་ཚ་དང་རང་གི་མི་ཚེ་བརྩེ་བ་ཞིག་ཡོད་ན་ན། ཡང་དག་པའི་ལྟ་བ་སྒོམ་པ་སྤྱོད་པ་གསུམ་ལག་ལེན་བསྟར་དགོས་ཤེས་པོ་མ་ནི་གལ་ཆེན་མོ་ཡིན་ཟུག་ཡ་ལེ། ཡིན་ན་ང་རང་བསྟར་ར་ཟེར་ར་མེད་ཡ་ལེ། ང་རང་བསྟར་ཐུབ་མེད་རག་ཡ་ལེ། ཡིན་ནའང་གང་ཐུབ་ཅི་ཐུབ་པེག་ཊིས་བཅོས་ཡ་ལེ། ཡིན་ན་དེང་སང་སྤྱི་ཚོགས་པ་ང་ཏང་ནང་པ་སངས་རྒྱས་པ་ཟེར་མཁན་པོ་གཞན་དོན་གྱི་རྫོགས་སངས་རྒྱས་སྒྲུབ་པའི་མཁྱེན་པ་གཞན་ཕན་སྒྲུབ་མཁན་པ་རླབས་ཆེན་པོ་ཞིག་ཡིན། མ་ནི་རྒྱ་ཆེན་པོ་ཞིག་ཡིན། ང་ཏང་མ་ནི་སེམས་བསྐྱེད་མ་ནི་རྒྱ་ཆེན་པོ་ཞིག་ཡིན། ཚིག་གཟིགས་ཚུལ་བསྟན་རྒྱུ་ཡོད་ན་ཡང་མི་ལས། མིག་ལྟ་ཡང་ཉན་པོ་རང་དོན་རྐྱང་གི་སྒྲུབ་མཁན་རྐྱང་གི་ཟེར་ཡ་ལེ། རང་དོན་གཅིག་པོ། རང་ཕྱུག་པོ་བཅོ་ཅེས། མིང་བཅོ་ཅེས། ན་དེ་ནས་ཅིག་མི་ནི་ཕི་ཡ་ཐབས་དང་ཟུང་འབྲེལ་བཅོ་ཅེས། མི་ཅིག་མིའི་གུས་ཞབས་བརྩི་བཀུར་བཅོ་ན་མ་ནི་ང་མ་ནི་དྲག་པོ་སོང་ཟེར། མགོ་སྔས་མགོ་སྒང་ལ་སླེབས་པའི་མཉམ་པོ། ང་ཏང་མི་མཚམས་ཅིག་མ་ནི་མགོ་སྔས་མགོ་སྒང་ཞིག་སླེབས་པའི་སྐབས་སུ་སུ་ཡང་ཡ་དོ་བཅུག་མཁན་མེད་ཀ། དེ་ཚོ་ཡིན་ན་མཉམ་པོ་ཆོས་སྒྲུབ་མཁན་ཅིག་ཡིན་ན་མཉམ་པོ་ཆོས་ཡང་དག་པ་སྒྲུབ་དགོས་ཤེས་པོ་མ་ནི་གལ་ཆེན་པོ་ཡིན་ཟུག་དེ་ནང་བཞིན་གྱི་བླ་མའི་ཐུགས་ཀྱི་དགོངས་པ་བོ་དེ་ཚེ་དང་སྒྲུབ་པ་མཉམ་ཟེར་གསུངས་ཏེ་ཡོད་ཀ། དེ་ཚོ་ཡིན་ན་མཉམ་པོ་ཚེ་དང་སྒྲུབ་པ་མཉམ་དགོས་ཤེས་པོ་ད་གྲྭ་པ་དང་རབ་བྱུང་ཀུན་གྱིས་ད་བླ་མའི་ཐུགས་ཀྱི་དགོངས་པ་ད་བླ་མའི་གི་གཙུག་ལག་ཁང་ལ་འཛིན་སྐྱོང་སྤེལ་གསུམ་བཅོས་ཏེ་བླ་མའི་ཐུགས་ཀྱི་དགོངས་པ་བོ་ཅི་ཡིན་ཟུག་ཟེར་ན། ངའི་སློབ་མ་དེ་ཚོ་ཚེ་གཅིག་ལུས་གཅིག་ལ་མངོན་པར་རྫོགས་པའི་སངས་རྒྱས་མ་དང་མྱང་འདས་ཀྱི་གོ་འཕང་ཐོབ་མ་ངན་སོང་གསུམ་ལ་སྐྱེ་མ་ཐུབ་ན་ཅི་མ་རུང་བསམ་པའི་བླ་མའི་ཐུགས་ཀྱི་དགོངས་པ་ཚེ་དང་སྒྲུབ་པ་མཉམ་ན་ཅི་མ་རུང་ངའི་སློབ་མ་དེ་ཚོ་བསམ་བླ་མའི་ཐུགས་ཀྱི་དགོངས་པ་བྱིན་དེ་ཚོ་ཅིག་བླ་མ་གི་ཐུགས་ཀྱི་དགོངས་པའི་གི་དེ་ནས་བླ་མ་ད་ཅིག་རང་གི་སློབ་མའི་གི་ཆེད་དུ་དཀའ་བ་སྲོག་ལ་འབད་ནས་ཅིག་འཛིན་སྐྱོང་སྤེལ་གསུམ་མང་པོ་ཅིག་སྣ་ཚོགས་ཅིག་གནང་སྟེ་ཟུག་ཡ་ལེ། དེ་ཟུག་ཅིག་ཡོད་ན་མཉམ་པོ་བླ་མའི་ཐུགས་ཀྱི་དགོངས་པ་ཚེ་དང་སྒྲུབ་པ་མཉམ་དགོས་ཤེས་ཟེར་ཚུལ་པ་མ་ཡིན། ཚེ་དང་སྒྲུབ་པ་མཉམ་དུ་འགྲུལ་དགོས་ཤེས་པོ་ང་དེ་འགན་ཁུར་ཅིག་ཡིན་ཟུག་ཡ་ལེ། ང་རང་བཅོས་ཟེར་མེད་དེ་ང་རང་ངོ་ནས་ནག་ཐོག་རག་ཡིན་ན་ཡང་དེ་ཚོ་ད་ང་རང་ཆོས་ན་ཆོས་བཤད་ར་མཉམ་པོ་ཁོ་དྲང་པོ་བཤད་དགོས་ཟེར་བ་མ་ནི་གལ་ཆེན་པོ་ཡིན་ཟུག་མ་ལེ། དྲང་པོ་མ་བཤད་མི་ཡང་མགོ་སྐོར་ན་རང་ཡང་ཉེས་པ་རང་ཡང་ཤི་ཡང་མཉམ་པོ་སྡིག་པ་བསགས་ཅེས། སྡིག་པ་ཁུར་ཏེ་ཆ་ཅེས། མི་དགེ་བའི་ལས་ཆ་ཅེས། ལས་རྒྱུ་འབྲས་ང་ཏང་སུ་ཡང་དབྱེ་བ་ཆོག་པོ་ཆོག་ཐུབ་ག་མ་ཡ་ལེ། འཇིག་རྟེན་འདིའི་ཁ་དག་ས་ཙམ་ཅིག་མགོ་སྐོར་ན་སྐོར་ཐུབ་ག་ཡ་ལེ། ང་ཏང་འདིའི་ལས་རྣམ་སྨིན་པའི་དེ་ང་ཏང་སུ་ཡང་དབྱེ་བ་ཆོག་གོ་མ་ལས་རྒྱུ་འབྲས་ང་ཏང་སུ་ཡང་དབྱེ་བ་ཆོག་སྡིག་པ་བསགས་པ་སྡིག་པའི་ས་བོན་འབྱུང་དགོས། དུག་ག་དུག་འབྱུང་དགོས། རང་གི་དག་ས་མ་ནི་ཁྲ་ཁྲ་ལིང་ལིང་ཅི་ཞིག་བཅོ་དགོས་ཤོར་ན་ཡང་བཅོས་འགྲུལ་ཏེ་ཟུག་ཡ་ལེ། ཤི་བའི་མཐའ་དེ་ལས་རྒྱུ་འབྲས་དབྱེ་བ་བཅུ་ལང་མེད་ཀ་མ་ནི་ང་ཏང་ལས་རྣམ་སྨིན་མྱོང་དགོས་དགོས་ག་དེ་ཚོ་གི་ནས་མཉམ་པོ་ལས་རྣམ་སྨིན་དེ་ཚོ་འབྱུང་དགོས་དགོས་ག་དེ་ཚོ་ཡང་ལས་བཟང་པོ་བསགས་པ་ས་བོན་བཟང་སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་སེམས་པ་དག་ལ་རག་ལས་པས་ཟེར་གསུངས་འདུག་ག་གཙོ་བོ་སེམས་པ་རག་ལས་ཏེ་ཚོ་སེམས་པ་བཟང་པོ་བཅོས་ན་བྱ་བ་བཟང་པོ་ཡོང་ག་སེམས་པ་ངན་པ་བཅོས་ན་སྐྱིད་པོ་ཡོང་རྒྱུ་མེད་ག་དེ་ཚོ་གཅིག་ཡིན་ན་ཉི་མ་ང་ཏང་ད་ཅིག་འདིའི་གི་ཆོས་ཀྱི་རྩ་བ་པོ་དེ་ནི་དད་པ་དང་སེམས་བཟང་བཅོ་ཅེས་སི་སྤེ་ར་ཞིག་ཡིན་ཚུགས། ང་ཏང་སེམས་པ་དེ་དེ་ཟུག་ཅིག་ཡིན་ན་མཉམ་པོ་ང་ཏང་དད་པ་བོ་དེ་ནི་ང་ཏང་ཆོས་ཀྱི་རྩ་བ་ཡིན་ཚུགས། དེ་ཚོ་བ་དེ་ནི་ང་ཏང་ཅི་ཞིག་ལ་ཞིག་ཕུན་སུམ་ཚོགས་པ་ཡོང་ཅེས་སི་ཕི་ཡ་དད་པ་ཟེར་མཁན་པོ་དེ་ནི་ཡིད་ཆེས་བླ་མ་བོ་སངས་རྒྱས་དངོས་ཡིན་བསམ་ཡིད་ཆེས་སྐྱོན་གྱིས་མ་གོས་པ་ཞིག་ལ་དེ་དད་པ་ཟེར་མཁན་པོ་ངེད་ཀྱི་བསམ་ཚུལ་ཙོགས་ཅིག་དེ་ཙམ་ཅིག་ཡིན་ཡ་ལེ། ཚང་མ་འཇུ་ལེ་བཀྲ་ཤིས་བདེ་ལེགས། བླ་མ་སངས་རྒྱས་དངོས་ཀྱི་འདུ་ཤེས་བཅོས། བླ་མ་ལ་དད་པ་རྒྱ་ལ་བཅོས། དེ་ནས་བླ་མ་བོ་ལ་བླ་མའི་གི་དེ་མཛད་པ་འཕྲིན་ལས་དེ་དོགས་པ་ཐེ་ཚོམ་མ་བཅོ། བླ་མའི་གི་མཛད་པ་འཕྲིན་ལས་ལ་ང་ཏང་གི་དགག་པ་མ་བརྒྱབ། བླ་མའི་གི་མཛད་པ་འཕྲིན་ལས་བོ་ང་ཏང་སེམས་ཅན་གྱི་དོན་གྱི་ཆེད་དུ་སྣ་ཚོགས་ཆོས་ཐབས་དང་ཟུང་འབྲེལ་གྱི་སྒོ་ནས་ཐབས་ཀྱི་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས་ཟེར། ཐབས་མཁས་ཟེར་ཐབས་མཁས་པའི་སྒོ་ནས་སེམས་ཅན་གྱི་འགྲོ་དོན་གནང་ཟེར་ཀ་སངས་རྒྱས་ཤཱཀྱ་ཐུབ་པའི་འདིའི་གཙོ་བོ་བླ་མ་སངས་རྒྱས་ཤཱཀྱ་ཐུབ་པའི་ཐུགས་ཀྱི་སྤྲུལ་པ་དཔག་ཏུ་མེད་པ་ན་ད་ས་སྐྱ་བཀའ་རྙིང་རིས་སུ་མེད་པ་ན་བླ་མ་མང་པོ་ཞིག་ཡོད་ཀ། འདི་ཡང་མཛད་པ་འཕྲིན་ལས་སྣ་ཚོགས་ཤིག་སྤེལ་ཡ་འགྲོ། མཛད་པ་འཕྲིན་ལས་སྣ་ཚོགས་པའི་ཐབས་མཁས་པའི་ངོ་ནས་སྣ་ཚོགས་ཤིག་སྤེལ་ཏེ་ཡིན་ཙུག་དེ་ཟུག་ཡིན་ན་མཉམ་པོ་བླ་མའི་མཛད་པ་འཕྲིན་ལས་ང་ཏང་རྟོགས་ཐུབ་རྒྱུ་མེད་ཀ། ང་ཏང་འཁོར་བའི་སྡུག་བསྔལ་ལ་ཐར་ཕྱིན་བསམ་ན་བླ་མ་ལ་སྐྱོན་གྱི་ཆ་མི་ལྟ་བྱ། བླ་མ་ལ་ཡོན་ཏན་གྱི་ཆ་ལྟ། ངས་བླ་མ་སངས་རྒྱས་དངོས་ཡིན་བསམ་པའི་ཡིད་ཆེས་སྐྱོན་གྱིས་མ་གོས་པ་ཅོ། ཆོས་ཀྱི་རྩ་བ་འདི་ཡིན་ཙུག་དེ་ནི་ཆོས་ཀྱི་རྩ་བ་དད་པ་ཁོ་རང་། དེ་ནི་འཁོར་བའི་སྡུག་བསྔལ་ལ་ཐར་བྱ་དང་དད་པ་ཁོ་རང་། མྱང་འདས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དད་པ་ཁོ་རང་། འོ། དེ་ནི་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་དོན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྟོགས་བྱེད་ཀྱི་རྩ་བ་བོ་དད་པ་ཁོ་ན་ཡིན་ཙུག་དད་པ་ཟེར་མཁན་པོ་ཡིད་སུ་བ། ཡིད་སུ་བ། བོ་རོ་ས་ལས་མ་རེད། ཡིད་སུ་བ། ཡིད་སུ་བ་ཡོད་ན་མི་སུ་ཞིག་ཡིན་ན་བ་ཁོ་མི་ནི་དྲང་པོ་ཡིན་ཙུག་མི་རྒྱལ་ལ་ཡོད་ཀ་ཟེར་མ་འོ་སོ་རང་གི་སེམས་མི་ཁ་དེ་ནི་བྱིན་རླབས་འཇུག་བྱ་ས་སེམས་ཞི་བདེ་ཡོང་བྱེད་ཀྱི་རྩ་བ་དད་པ་ཡིན་ཙུག་དེ་ཚོ་ཡིན་ན་མཉམ་པོ་ཚང་མས་དད་པ་མོས་གུས་སྐྱོན་གྱིས་མ་གོས་ཅོ། བླ་མ་སྐྱོན་གྱི་ཆ་མ་ལྟ། བླ་མ་ལ་དད་པ་རྒྱལ་ལ་ཅོ། སྐྱིད་པའི་ཉི་མ་ཤར་ཁ་དགའ་བའི་རྟེན་འབྲེལ་འགྲིག་ཁ་འཇུ་ལེ། བླ་མ་དང་མཁས་པའི་བདག་ཉིད་ཆ་ཚང་ལ་རྒྱུགས་སྤྲོད་ཟུང་འབྲེལ་དང་ང་དང་ང་ཚོ་བ་དེ་ནས་ཕན་ཐོགས་པའི་ལམ་སྟོན་ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས།